མུཀྟི་ཧེར་ཨེན་བིའུ་ཊི། བུ་བུ་མོ་གཉིས་ཀའི་ལ་འདུག་དེ་སྐྲ་དཔེ་ཡག་པོ་འདུག་ད། ཅང་ཅོ་མ་རེད། ན་གི་ཤི་ནོ་གུ་ད་ལུས་ལུས་དེ་གི་ད། ང་ཞིག་གི་དཀོན་མཆོག་མཁྱེན། ད་གས་མ་རེད། ད་ཀོ་ཡོང་འགྲོ་གི་མ་རེད་ད། ང་ཞིག་ད་ཨ་ཁུ་ལ་ད་ལ་ད་ལ་ད་ཇོ་རིན་པོ་ད། ཤེས་ཡོང་མ་རེད། ཇོ་རིན་པོ། ཞིག་གི། ད་གོ་གོ་ད། One second only. ཨ་བབ་རེ། ཀོ་ཆེན་ཡོད་ད་ཅ། ཏེས་ཀོ་ད་ཀོ་ཆེན་ང་ཡོད་ཤི། ཨེགས་པི་རི་ཡན་སི་ཡོད་རེད་རང་རང་ལ། ཇ་པན་རེད། ད་སང་གི་ཁ་རག་ལ་ང་ཨི་རན་གི་རེད་ད་ཇ་པན། སྐྲ་ཕན་དང་ད་དེ་སྤྲོད། ཁྱོད་གཞན་པ་ག་ཆེ་མ་ད། ཚང་མ་སྒོ་རྒྱག་ཆུ་ཚོད་10་པ་དེ་ནས་ཟིན་འགྲོ་ཡོད་ཟེར། ཨ་ནི་ཁོ་གོང་ས་མཆོག་དང་མཇལ་ཁ་དཔེ་མང་པོ་རག་ཤག་ཁོ་ལ། དེ་དེ་དུ་གཡས་གཡོན་དེ་ཚོ་ལ། འདུག་དེ། ཨ་མདོ་མཚོ་སྔོན་ཚོང་ཁང་དང་དེའི་གཡས་གཡོན་ཞིག་ལམ་ཁ་ཞིག་འདུག་བ། ཡི་གེ། གདུགས་དཀར་ཟ་ཁང་གི་འཁྲིས་དེ་ལ་འདུག་བུ། གཉིས་ཀ་བུ་རེད། བུ་གཉིས་ཀས་གཉིས་ཀས་བུ་རེད། ཁོ་ལ་ཁོ་ཡོང་ཆོག་ད་ཁོ། वेज पूरा खत्म हो गया, ओनली चिकन बचा है। देंगे ना। मिल जाएगा प्याज। ད་ག་ལེ་གང་འདྲ་འདུག་རྡོ་གང་ལྟོགས་ཀྱི་འདུག་རྡོ་ལ་ནི་ཚེ་ལང་མ་རེད། རྡོ་མ་རེད། ཚེ་ལང་གང་འདུག་ཚེ་ལང་གང་འདུག་དཱལ། ཅ་པ་ཏི། པ་ཏི། ཡང་དེ། ཁོ་རང་ནང་མི་ཅིག་བཟོས་དང་ཞིམ་ཡག་ཧ་ཐེབས། དེ་ལ་མང་བཟོས་མ་རེད། དེ་ནི་པ་ཨ་ཇེས་བྱེད་ར། དེ་ཡིན་དེ་ལོག་ལོག་དེ་ལ་མང་བཟོས་མ་རེད། བཟོས་ཆེན་པོ་དགོས། ད་དུང་འདི་ཅི་ལྟ་ཡིན་རོ། འདི་ཅི་ཤ། འདི་ལོག་དེ་ཅིག་བཟོས་ན་མ་གཏོགས་ཏྲའི་ཏིག་མི་འདུག་ཤ་ཚ་པོ་འདུག་སྙིང་རྗེ་ཁོང་། ང་རང་ལ་ཤོང་མི་འདུག་ལག་པ་ཀྲབ་ཀྲབ་རོ། ཆེ་དྲགས། འདི་བོད་པ་ནང་ལ་ཅིག་རེད་དེ། དེང་སང་འདི་ནམ་རྒྱུན་དུ་རྡོ་རྗེ་དང་དེ་འདྲ་ཡིན་ལ། འདི་ལ་ག་ཚོད་ཅིག་རེད། པ་རའི་སི་མི་འདུག 6750། ད་ཁྱོད་དེ། ང་ཚོ་གཉིས་ཟིག་ཡོད། ད་གིན་པའི་བསྡོམས་ན་འབུམ་དང་འབུམ་གཅིག་དེ་ལ་འདིར་ད་ལྟ་ཆུང་ཆུང་གཉིས་དེ་ལ་གྲམ་བཀྱག་ནས་དེ་གས་ཟེར་ཤག 52,000། ཆེ་གཉིས། འདི་གཉིས་དེ་དཔེ་ཡག་པོ་སའི་སི། But this is so fine. གྲམ་བཀྱག་ནས་དེ་ཆར་ཚང་མ། 56ལ་ན་ནི་གཞན་དག་དེ་གཉིས་གཉིས་དེ་དེ་ལ་ཁྱད་པར་ཞེ་དྲག་མི་འདུག་ཨ། 56། སི། ཅི་ན་ཆུང་སི་དང་ག་རེ། ཆུང་སི་ཡོད། དེ་ཚོ་གང་ཚ་ཆུང་སི་རེད། དེ་གཅིག་འདུག་ད་དེ་ལ། དེ་ལ། ཕྲེང་བ་དེ་ལ་བྱི་རུ་གི། ཞིམ་རི་འདུག་དེ། འདི་ག་ལ་གྲུབ་མཐའ་ཡག་པོ་ར། འདི་ང་འདི་ལ་བུ་ཡི་ཅེས་ཟ་ཡིན་ན་ཚ་བོ་ཏོ་སོ་དེ། འདི་ག་ལ་རེད་སི་དེ་ལ་དེ་དང་དེ་ལ། དེ་ཚོ་ང་ཚོ་ཆུང་སི་རེད། ཆུང་སི། ཆུང་སི་ཡོད། ང་ཚོ་ག་ལ་བ། དེ་ཚོ་ད་ཡོད་རེད། ཡོད། ཁྱེད་ལ་ཡག་པོ་མཐོང་གི། སྤ་བ་ན། སྦྱིན་བདག་ཡོད་པ་ལ་ཁྱི་ཚང་མ་ཁ་ལག་སྤྲད། དེ་འདྲ་བོད་པའི་སྦྱིན་བདག་ཡིན་ན། Very nice. Let's go. ཁོང་ཚོ་ཁ་ལག་ར་ཤ། Drinking, keep drinking. ཞོགས་ཀས་ཕི་རེ་ཤི་རེད། ཞོགས་ཀས་གྲང་མོ་འདུག་ཞོགས་ཀས་བིའུ། ང་ཚོ་དེ་ནས་ཨ་ཞང་ནང་ལ་ཨ་ཞང་གི་ཧོ་ཊེལ་ལ་ཅིག་འགྲོ། ཅ་ལག་ཅིག་འཁྱེར་འགྲོ་བསྡད་པ། ཨ་ནི་འདི་ནས། My God, ཞེ་པོ་ཚ་པོ་ཞིག་ད་ངེད་ཀྱི་ཨ་ཞང་གི་ཧོ་ཊེལ་འདི་རེད་བ། དེ་ནས་ཡར་འགྲོ་ཞིག་སྐལ་བཟང་གེ་སི་ཊི་ཧའུ་སི་འདུག་བ། དེ་ཡར་འཛེག་ད་རུང་ཡར་འཛེག་ཞིག་ཨ་ཞང་མར་ཡོང་གི་རེད། ང་གཉིས་ཡར་བེད་འགྲོ་ཡ་མེད། ཅ་ལག་འདི་འཁྱེར་ནས། རྡ་རམ་ས་ལ། ཟིང་ཆ་རབ་ཤོག་སུ་ད་བའི་མོ་ཊ་མང་། ཁ་སང་ང་ཚོ་འདི་ནས་ཡར་འགྲོ་དུས་དགོང་དག་ཆགས་སོང་། ད་ཨ་ཞང་ཡིན་ན་མ་ཡོང་གི་ད། ཨ་མ་ཧི་རོ་ཡོང་གི། ཨ་ཞང་དངོས་གནས་སུ་མགྱོགས་པོ་ཞེ་པོ་ཡོང་གི་འདུག་ད། དེ་ནས་ཡར་འགྲོ་ཞེས་བེད་རྩེ་ཐུབ་པ་འདུག་ཨ་ནི། ད་ང་ཚོ་དེ་ནས་མར་འཁྱམ་འགྲོ་ཡ་ཡིན་པ། འོ་འདུག་ཁ་སང་ཐེངས་མ་གཅིག་དེ་ནས་ཡར་གཅིག་འགྲོ་ཚར་ཡིན་ཨ་ཞང་རྩ་ལ། དེ་དུས་ང་ཚོ་དགོང་དག་ཕྱི་པོ་ཆགས་སོང་། རུམ་ཊུར་ཧ་རེ་ཧོ་ཊེལ་དེ་འདྲ་བསྟན་ཡ་དེ་འདྲ་རག་མ་སོང་། དེ། ཨ་ཞང་ཉི་མ་རྟག་པར་དེ་ནས་འཛེགས་འགྲོ་གི་ར། ང་ཚོ་དེ་ནས་དཀའ་ལས་འདུག་ད། དེ་ནས་ལམ་ཁ་དེ་འདྲ། འོ་ན་དེ་ལ་འོ་ཞེ་ནང་ཡོད་འགྲོ། ཊེག་སི། ཊེག་སི་ཊེག་སི་ལ་དེ་ལ་ར། དངོས་གནས་རེད་ཤག་ཞེ་ཐོག་རྐུབ་བཀྱག་དེ་ཡར་བ། ཏག་ཏག་གང་འདུག་བས་ད་རེས་མི། ཨིན་ཕོར་མེ་ཤིན་ད་དེ་ལ་ཊེག་སི། ཕ་གི་ལངས་བསྡད་འོང་མི་འདུག་ཅོ་ཅོ་འདུག་ང་གཉིས་ཁ་སང་ཕ་ནས་ཕར་ལངས་བསྡད། རྡ་རམ་ཀོཊ་ལ་སླེབས་སོང་ད། རྡ་རམ་ཀོཊ་གི་བིའུ་སྙིང་རྗེ་མོ་འདུག་ད། དྲི་མ་ཞིམ་པོ་ཁ་སོ། སེམས་པ་སྐྱིད་པ་ད་ང་ཚོ་ཟ་ཚར་བ། དེ་wooden oven pizza ཟ་ད་དེ་འདྲ་རེད། ཁ་ལག་རྙེད་ནས་ཟས་ཚར་ན། དགོང་མོ་ཞོགས་ཤོས་དེ་རྡ་རམ་ས་ལ། སང་ཉིན་ང་ཚོ་རུམ་རྩིས་སྤྲད་ནས་ཕར་ལྡི་ལི་འགྲོ་ཡ་རེད། ལགས་སར་པ་རའི་ཛི་ཐུགས་རྗེ་གནང་། རྡོ་རྗེ་ལགས་དང་ཨ་ཅག་ལགས་ནང་མི། ཨ་ཅག་ཚེ་སྒྲོལ་མ་ལགས་དང་རྡོ་རྗེ་ལགས་དང་ཚང་མ་ཐུགས་རྗེ་གནང་། ཞིམ་མདོག་ཞུ། ད་ཨ་ད་ཆུ་ཅིག་བསྐོལ་ནས་མཉམ་དུ་ཟ་ཡ་རེད། བཀྲ་ཤིས་དཔེ་ཡོད་རེད་བཀྲ་ཤིས། ཁྱེད་ཆེ་ནས་དེ་ཡི་གེ་ཟ་མ་སོང་ཨ་ཟ་ཁང་ལ་ད་ཁ། ཚང་མ་ཞིམ་པོ་ཞིམ་ངེས་ཚང་མ་ལ་དམིགས་བསལ་ཐུགས་རྗེ་གནང་། ང་རང་ཚོའི་དགའ་བསུ་ཡོད། ཤུགས་མང་པོ་རྒྱག་རོགས་གྱིས། ཨོ། ད་ང་ཚོ་ཞོགས་ཇ་ཟ་བར་འགྲོ་ཡ་རེད། དེ་གང་དེ་ལ་ཡ་སི་དེར་ཅིག་འདུག་ཨོ་དེ་ལ་ཞོགས་ཇ་ཅིག་ཟ། ཉི་མ་ཞོགས་ཤོས་དེ། ང་རྗེས་ཞ་ཅོ་ཅོ་ལ་ཟོས་ར། ཁོ་རང་ཁོ་རང་ཡི་བི་ཌིའོ་ཟེར་དེ་ཤ། ལ་ས་བི་ལོག་ཡིན་ད། Back to my channel. Yeah. ཤ་སུ་བི་ལོག་ཨོ་ཤ་སུ་བི་ལོག་ད་ཞོགས་ཇ་ཟ་ག་འགྲོ་ཡ་ཡིན། ཨོ་རྒྱ་གར་གཞུང་ངེས་དང་ཨ་རི་དང་ཚང་མ་ལ། ང་ཚོ་ཞོགས་ཇ་ཟ་ག་འགྲོ་བསྡད་ཡོད། འདི་གང་དེར་ཅིག་འདུག་ཟ་ཁང་ཅིག་ཟ་ཁང་མིང་། ནི་གོང་འདི་འདྲ་བྱས་ཏེ་ཀོ་ཧྥི་གོང་། 150 120རེད་ཤག་ཀོ་ཧྥི་ལ། ཨ་ནི་ང་ཚོ་ཞོགས་ཇ་འདི་ང་དེ་ཕི་རེན་ཆི་བྷི་རེག་ཕཱསི་350རེད་ཤག་ སྔོན་དུས་ག་རེ་ལྔ་ཡོད་རེད་ལབ་ན། ལེ་མོན་ཅིས། 280། ར། ཀོ་ཧྥི་ག་རེ་ཀ་པུ་ཅི་ནོ། ཁོང་ནོར་མལ་རེད། 120། དེ་ཨར་དེ་སུ་ཡིན་ན་མིང་དེ་ཧ་གོ་ངེས་ཡོད་ན་བྲིས་རོགས་གནང་། དེ་གས་དེ་དེ། ཅོ་ཅོ་ལགས་ང་གཉིས་ཞོགས་ཇ་སླེབས་སོང་ལེ། རྣམ་པ་ཚོ་ཤེས་ཚ་དང་མི་ཚེ་ལ་བ་ལིང་ཟེར་གྱི་བ་ལིང་། French breakfast. ད་རིང་མི་དབོན་སྟོད་ལ་ཞོགས་ཇ་ཡག་པོ་ཞིག་རག་སོང་། ད་ཞིམ་པོ་སོང་ཤག་ད་སྨན་གཅིག་ཡ་ཡོད་མྱངས་དེ་ཤག Good. ད་རིང་ང་ཚོའི་སྦྱིན་བདག་འཚང་ཁ་ཁོ་ར་དེ་གི་འདུག་ད་ཝེ། ཞིམ་པོ་བྱུང་སོང་ཨེ། ཅོ་ཅོ་ལགས། ཞིམ་པོ་བྱུང་སོང་ཨེ། ཨོ་ཁེ། ཨ་ནི་དེ་ཤ། མང་ཆེ་དེ་འདྲ་བ་རེད་ད། ཞིམ་པོ་འདུག་བ་ལི་ཞིམ་པོ་ད་འདུག་ཨ་ད་དེ། ག་ཚོད་རེད་དོ། 1190། ཨོ་ཁེ། སྦྱིན་བདག་ལགས་ཐུགས་རྗེ་གནང་། Merci. Good job. ཡ། སྦེལ་ཇམ་གྱི་ཝ་ཕལ་སི་འདུག་ལགས་སོ། ཕེབས་ཤོག་ཕེབས་ཤོག་དུས་ཀྱི་བསྡད་ས། ད་ང་ཚོ་རུམ་ཅེག་ཨའུཊ་བྱེད་ཨ་ནི། འགྲོ་ཡ་རེད། མུ་མཐུད་ནས། མོ་ཊ་ཆུ་ཚོད་11་ཙམ་སླེབས་རེད། ཁ་སང་མོ་ཊ་རང་འཇགས་རེད། ལྷུན་གྲུབ་ལ། ལྡི་ལི་ནས་ཡོང་གི་རེད། ཨ་ལེ་མ་ལྡི་ལི་འགྲོ་གི་རེད། ང་ཚོའི་རུམ་འདི་མར་ཤོད་ལ་ཡོད། སང་ནི་སང་ནི། ང་ཚོ་རུམ་ཅེག་ཨའུཊ་བྱེད་ཚར་ཡིན་པ། འགྲོ་ཡ་རེད་ལེ། ཨ་ནི་དེ་མི་ལབ་ཧེ་ན། Good. མི་ལབ་ན་ཁོ་རེད། आपका? दिनेश। दिनेश? Yes. Yes, Dinesh. आपका नाम? शरीफ। शरीफ। Super. ཁོ་རང་ཚོ་འཁྱེར་གྱི་རེད། ཅ་ལག་ནི་འཁྱེར་རོགས་བྱེད་ཀྱི་འདུག་ང་ཚོ་ཆུང་བ་ཚང་མ་ང་རང་ཚོ་འཁྱེར་བསྡད་ཡོད། རུམ་འདི་དཔེ་ཡག་པོ་འདུག་ལའིཀ་ཤེར་བྱེད་རོགས་བྱེད་ལགས། རུམ་དངོས་གནས་ཡག་པོ་འདུག་ལས་ཀ་བྱེད་མཁན་ཁ་པར་སྐད་བཏང་ར་ལམ་སང་ཡོང་གི་འདུག་ང་ཚོ་ཡིན་ནའི་དཔེ་ཁོ་ར་སིམ་པལ་བསྡད་ཡིན་ད། ཐེངས་མ་གཅིག་རང་གཅིག་རུམ་ལྕགས་ཐག་ཞིག་བརྗེ་པོ་རྒྱག་ག་ལ་སྐད་བཏང་ར་ཨར་ཅོ་ཞིག་བརྗེ་པོ་རྒྱག་ཆོག་རེད། ང་ཚོ་འདྲེས་ཕྱིར་ཡང་གཙང་མ་བཞག་ནས་འགྲོ་ཡིན་ཆེ། འདྲ་རེད་ཤག་ད་ཉི་མ་ཨ་ད་ཉི་མ་ཁོང་ལ་ཉི་མ་ཚ་པོ་འདུག་ད། ཅའོ་རཱད་ཀི་རཱ་ནི་དེ། གོམ་པ་ཏོག་ཙམ་རྒྱག་འདུག་ད་དེ་ནས་ཡང་སྤུ་གུ་ཆུང་ཆུང་སི་ཊོ་ལར་དེ་འདྲ་ཡོད་ན་ཁག་པོ་འདྲ་བྱེད་ས་རེད་བསམ་བསམ་འདྲ་པོ་ཞིག་འདུག་ང་ཚོ་གི་མོ་ཊ་ལ་སྒུག་བསྡད་ཡོད། མོ་ཊ་ལ། མོ་ཊ་ལ་སྒུག་བསྡད་ལྷུན་གྲུབ་ལ། अभी गाड़ी आ रहा है। हाँ, गाड़ी आ रहा है। ठीक है, यहाँ वेट करेंगे। ཨ་ནི། वैसे ཨ་ད་ཞོགས་ཇ་རག་ཡོད་མེད་ཁོ་ཚོ་འགྲོ་སོང་། སྐྱིད་འཛོམས་ཀྱི་ཧི་མ་ལ་ཡན་ད་འགྲོ་སོང་། ང་ཚོ་ད་རང་ཞོགས་ཇ་ཡི་གེ་གང་བསྡད་ས་ར། ཡི་གེ་གང་ལ། འདི་ལ་ཁྱི་མང་དྲགས་ཁོ་རང་ཡག་པོ་བྱེད། ठीक है भाई, मिला। Thank you. Good service. Thank you. Bye. ལས་ཀ་ཡག་པོ་བྱེད། ཅོ་ཅོ་རྔན་པ་སྤྲད་ཡིན་ས་ཁོ་རང་ཚོ་ལ་ཀོ་ཕི་བཏུང་ཡག་ང་མ། ཁྱི་དེ་ཚོ་སྒྲིག་འཛུགས་ཡག་ག་ཞིག་འདུག་སྒྲིག་འཛུགས་ཡག་དྲགས། ཕ་གི་ཁོ་རང་ལྟ་གི་འདུག་ཁྱི་ལ། ཁ་ལག་སྤྲད་ཀྱི་འདུག་ཁྱི་ལ་རྒྱུག་ཤད་རྒྱག་གི་འདུག་ཁོ་ཚང་མ་ཁྱོད་ཚོ་སྐྱིད་ཤང་ཅིག་འདུག་ང་ཚོ་མི་བཞི་ལ་སྒམ་ཆེ་གསུམ་དང་ཆུང་ཆུང་གཉིས་ཡོད་རེད། ཝེ་ཏུ། རྐུབ་བཀྱག་དེ་རྒྱབ་ལོགས་ལ་མེད། སིཊ་བཟོས་འདུག་བ། སིཊ་བཟོས་སོང་། ད་ང་ཚོ་བརྗེ་པོ་རྒྱག་གི་དེ། སིཊ་བཟོས་ནས་མི་མང་པོ་ཡོད། ཡ། མི་གཅིག་གཉིས་གསུམ་བཞི། ཟླ་བ་ལགས། ལྔ་དྲུག་ཟླ་བ་ལགས་མ་རེད། ལྷུན་གྲུབ་ལགས། ལྷུན་གྲུབ་ལགས། ལག་པ་ག་པར་སླེབས་ཚར་སོང་། སླེབས་ཡོད་ཀྱི་མ་རེད། སུད་སི་དེ་ག་པར་ཅིག་སླེབས་སོང་། ཡོད་ཡོད་རེད་ཆེ། དྷ་རམ་ས་ལ་གུཌ་བའི་ས། སོ་སོ་ཅི་ནི་ཨོ། སུའི་ཨའི་ཌི་ཡ་རེད། རྒྱབ་ལོགས་རྐུབ་བཀྱག་ཟིན་ཏེ་བཟོས་ཏེ། ཅོ་ཅོ་འདི་ལགས་ཀྱི། ཨ་ཡེ། ཁོ་རང་གཉིས་སྐད་བྱུང་འདུག་ཨ། འདི་ལགས་ཁོ་རང་གཉིས་ཧོ་ཧ་བ་བ། དཔེ་ཡག་པོ་བྱུང་ འདི་ལ་ཡོང་གི་རེད་ཟེར་གྱི་འདུག་ཨ་ནི་ཡག་པོ་བྱུང་སོང་ཨ། སིཊ། རྒྱབ་ལོགས་ལ་སིཊ་གཉིས་བཟོས་འདུག་ཨ། གསུམ་ཟེར་ན། གསུམ། འོ་གསུམ་བཟོས་ཡ་འདུག་དེ། མི་དྲུག་བཟོས་ཡ་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། Good, good. ད་ཚོ་ཁྱམས་དང་གཞིས་ཆགས་བལ་ལུགས་ཀྱི་གཅིག་རང་གཅིག་འདུག་ཡ་དེ། ཨ་ལེ། འོ་གཅིག་རང་གཅིག་འདུག་ཚོང་རྒྱག་མ་རེད། ཆུ་རུ། ད་ལི་དྲི་མ་ཞིམ་པོ་འདུག་ད་ཡིན་ན། ཟ་ཁང་དངོས་གནས་གཙང་མ་འདུག་ད། གཙང་མ་འདུག་དཔེ་གཙང་མ་འདུག་ད་གང་ཞིག་སྐལ་བཟང་གིས། ཅོ་ཅོ་སྐལ་བཟང་ལ་སི་ཀ་བབ་བེ་ནས་ཅི་ཟ། ད་སི་ཀ་བབ་ཀྱི་ཊེསི་ཅིག་ལབ་ད། ར་ལ་རུམ་ད་འདུག་བས། ཁ་ལག་དངོས་གནས་ཞིམ་པོ་འདུག་ད། ལྡི་ལི་ནས་ཆུ་ཚོད་3་འགྲོ་འདི་ལྡི་ལི་མ་རེད་ག་ས་འདི་རྡ་རམ་ས་ལ་ནས་ཆུ་ཚོད་3་ལ་དེ་ལས་སོ། ནག་ལོས་འདུག་ཤེས་ཀྱི་འདྲ་དེ་བྱེད་དགོས་ན། ཅོ་ཅོ་ལགས་གོ། ཨོ་ཁེ། གོ་འགྲོ་གོ་རེད། ལ་དྭགས། ལེ། ལེ་ལ་དྭགས། གནམ་གྲུ་ཨ་མདོ་སྟོང་པར་ཞོག་གང་དེ་ནས་སྐལ་བཟང་འདི་ཡར་སྤོས། སྐལ་བཟང་ཨབ་གྷི་རེ་ཌི་བྱས་ནས་ཡར་སྤོས་རེད་བ། ཨབ་གྷི་རེ་ཌི་བྱས་ནས་ཡར་སྤོས་ཡིན་ད། དེ་དེ། གང་དེ་དེ་རེད་ཤག་Welcome to Leh. འོན་ཏེ། ཧ་ཆོ། གྲང་མོ་གྲང་མོ། ད་ང་ཚོ་ལེ་གི་གནམ་ཐང་ལ་སླེབས་སོང་། ཡ་ཡོད་གྲང་མོ་དེ། ཊེག་སི་ཅིག་སླེབས་འོ་ར། བཀྲ་ཤིས་བདེ་ལེགས། འོ་ཆོ་འདྲ་ཡ་བབ་རེད། བིའུ་ལ་འདི་ཚ་པོ་ཚ་པོ་རེད་ཤག